ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་ཡང་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། བསྟན་བཅོས་དབུས་དང་མཐའ་རྣམ་པར་འབྱེད་པ་དེ་ཉིད་ཞུ་བར་བྱེད་པ་ལ། དེ་ནས་ད་ད་ལྟ་དེ་ཁོ་ན་ཉིད་ཀྱི་དེ་ནས་ལེའུ། ད་བརྗོད་བྱ་གསུམ་པ་དེ་ཞུ་བར་བྱེད་པའི་སྐབས་ནས་ཡིན་པ་རེད། ད་དེ་ལ་དེ་ནས་ཁ་སང་གོང་དུ་རྩ་བའི་དེ་ཁོ་ན་ཉིད་དང་མཚན་ཉིད་ཀྱི་དེ་ཁོ་ན་ཉིད་དང་། དེ་ནས་དེ་ལས་གཞན་པའི་གི་ད་དེ་ཁོ་ན་ཉིད་དེ་འདྲའི་རྣམ་པ་གསུམ་ཡོད་པའི་ནང་ནས་དེ་ནས་དེ་གཉིས། དང་པོ་གཉིས་གོང་དུ་ཞུས་ཟིན་ནས་ད་གསུམ་པ་དེ་ལས་གཞན་པའི་དེ་ཁོ་ན་ཉིད་ཟེར་ཡ་ད་དེ་ལ། དེ་ནས་བདེན་པའི་དོན་གྱི་དེ་ཁོ་ན་ཉིད། རྒྱུ་འབྲས་ཀྱི་དེ་ཁོ་ན་ཉིད། ཕྲ་རགས་ཀྱི་དེ་ཁོ་ན་ཉིད། གྲགས་པའི་དེ་ཁོ་ན་ཉིད། ངག་གི་ཡུལ་ཡིན་མིན་གྱི་དེ་ཁོ་ན་ཉིད། དེ་ནས་རྡོལ་བའི་དེ་ཁོ་ན་ཉིད་ཟེར་ཡ་ད་དེ་བར་དུ་ཡང་ཞུས་ཟིན་པ་ཡིན་པ་རེད། ད་དེ་ནས་དེ་རིང་འདི་ནས་མ་ད་ནི་དབྱེ་བའི་གི་དེ་ཁོ་ན་ཉིད་ཟེར་ཡ་ད་དེ་ཞུ་བ་རེད། དེ་ལ་རབ་ཏུ་དབྱེ་བའི་དེ་ཁོ་ན་ཉིད། རྩ་བའི་དེ་ཁོ་ན་ཉིད་ཇི་ལྟར་རིག་པར་བྱ་ཞེ་ན་ཟེར་ཡ་ད། རབ་དབྱེ་གི་དེ་ཁོ་ན་ཉིད་དེ། དེ་ནས་ཡང་མཚན་ཉིད་གསུམ་པོ་དེ་ལ་ག་འདྲ་བྱས་ནས་སྦྱར་དགོས་རེད་ཟེར་ཡ་དེ་རེད། ད་འདི་རབ་ཏུ་དབྱེ་བ་ཟེར་ཡོང་དུས་ཙང་ནས། དེ་ནས་ཡང་མདོ་སྡེ་དགོངས་འགྲེལ་གྱི་ནང་ནས་གསུངས་པ་རེད། དེ་ན་དགོངས་པ་ངེས་པར་འགྲེལ་བའི་མདོ་ལས་བྱུང་བ་བཞིན་གསུངས་འདུག་མདོ་སྡེ་དགོངས་འགྲེལ་གྱི་ནང་ལ། དེ་ནས་དེ་བཞིན་ཉིད་དེ་ལ་རྣམ་པ་བདུན་ཟེར་ནས་བཤད་སོང་བ་རེད། དེ་ཡིན་དུས་ད་དེ་བཞིན་ཉིད་བདུན་ཟེར་ཡ་འདི་ནང་ལ་ཡང་ཤེས་བྱའི་གི་ཆོས་ཐམས་ཅད་འདུ་ཚུལ་གྱི་རྣམ་གྲངས་གཅིག་གསུངས་རེད། དཔེར་ན་ཁ་སང་གོང་གི་དེ་ནས་དེ་དང་འདི་ད་རྡོལ་བའི་དེ་ཁོ་ན་ཉིད་ཀྱི་སྐབས་ལ། དེ་ནས་འདི་གསུངས་པ་རེད་བ། ག་རེ་ཟེར། རྒྱུ་མཚན་དང་རྣམ་རྟོག་དང་དེ་ནས་ད་ལྟ་འདི་ཡེ་ཤེས་དང་། འོ་དེ་ནང་བཞིན་དུ་དེ་ནས་རང་བཞིན་ལ་སོགས་པ་ད་དེ་འདྲས་བྱས་ནས་ཆོས་ལྔ་ཅིག་གསུངས་ཡོད་རེད་བ། ཡང་དེ་ནང་བཞིན་བྱས་ནས་དེ་ནས་མདོ་སྡེ་དགོངས་འགྲེལ་གྱི་ནང་ལ། མཚན་ཉིད་གསུམ་པོ་དེ་ནས་ཕར་དབྱེ་ནས་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་པོ་དེ་ལ་ཕར་ཕྱེ་ཡོང་དུས་ཙང་ནས། དེ་ནས་དེ་བཞིན་ཉིད་རྣམ་པ་བདུན་ཟེར་ཡ་ཅིག་གསུངས་ཡོད་རེད་ཞེས་པ་རེད། ད་དེ་བཞིན་ཉིད་རྣམ་པ་བདུན་གསུངས་ཡོང་དུས་ཙང་ནས་སྤྱིར་བཏང་ང་ཚོ་དང་པོ་སྔོན་ལ་དེ་བཞིན་ཉིད་བདུན་པོ་དེ། དེ་ནས་ངོས་འཛིན་གནང་བ་ཡིན་ན་ཏོག་ཙམ་ཡག་པོ་ཡོང་གི་ཡོད་ས་རེད། དེ་བྱེད་དུས་ཙང་ནས། དེ་ནི་དེ་བཞིན་ཉིད་བདུན་ཟེར་ཡ་དེ་འཇུག་པའི་དེ་བཞིན་ཉིད་དང་འདི་སྤྱིར་བཏང་རྩ་བའི་ནང་ལ་འཇུག་པའི་དེ་ཁོ་ན་ཉིད་ཟེར་ཡ་ཇི་ལྟ་བ་དེ་ཡིན་དུས་དེ་ལ་དེ་ནི་འཇུག་པའི་དེ་བཞིན་ཉིད་གསུང་གི་ཡོད་རེད། འདི་གཙོ་བོ་ག་རེ་ཟེར་ན། འཇུག་པ་ཟེར་ཡ་དེ་འཇུག་ས་གཉིས་རེད། རྟེན་འབྲེལ་ལུགས་ལྡོག་སྒོ་ནས་ཡར་འཇུག་པ་དེ་མྱང་འདས་ལ་འཇུག་པ་རེད། རྟེན་འབྲེལ་ལུགས་འབྱུང་སྒོ་ནས་མར་འཇུག་པ་དེ་འཁོར་བ་ལ་འཇུག་པ་རེད། དེ་བྱེད་དུས་ཙང་ནས་དེ་ནི་འཇུག་པའི་དེ་བཞིན་ཉིད་ཟེར་དུས། གཙོ་བོ་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་གིས་བསྡུས་པ་དང་དེ་འདྲ་ཅིག་ལ་འཇུག་པའི་དེ་བཞིན་ཉིད་གསུང་ཡོང་གི་ཡོད་རེད། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་དེའི་འོག་དེ་ནས། དེ་ནས་གནས་པའི་དེ་བཞིན་ཉིད་ཞེས་ཡ་ཅིག་གསུངས་ཡོང་གི་འདུག་བ། གནས་པའི་དེ་བཞིན་ཉིད་གསུངས་དུས་ཙང་ནས་གཙོ་བོ་ད་ལྟ་འདི་སྡུག་བསྔལ་བདེན་པ་ལྟ་བུ་ད་དེ་རེད། སྡུག་བསྔལ་བདེན་པ་དེ། ཁྱད་ཆོས་དེ་ནས་མི་རྟག་པ་དང་སྡུག་བསྔལ་དང་སྟོང་པ་དང་བདག་མེད་ཟེར་ཡ་ཅིག་རེད་བ། དེ་ཡིན་དུས་སྡུག་བསྔལ་བདེན་པ་ཅིག་ཡིན་ན་བཟུང་སྟེ་དེ་འདྲ་བོ་ཁྱད་ཆོས་རྣམ་པ་བཞི་ཡི་ངོ་བོ་ལ་དེ་ནས་གནས་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་དེ་ལ་དེ་ནས་གནས་པའི་དེ་བཞིན་ཉིད་ཟེར་ཡ་དེ་འདྲ་ཅིག་རེད། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་ངན་པར་ཞུགས་པའི་དེ་བཞིན་ཉིད་ཟེར་གི་རེད། ད་རྩ་བའི་ནང་ན་ངན་པར་ཞུགས་པའི་དེ་བཞིན་ཉིད་གསུངས་ཡོང་གི་འདུག་བ། ད་ལྟ་འདི་ད་འགྲེལ་པ་དང་དེ་ཚོ་མཆན་འགྲེལ་ནང་ལ་ཡང་འདུག་དེ་ཡིན་དུས་འདི་ལ་དེ་ནས་ད་ལྟ་འདི་ལོག་པར་སྒྲུབ་པའི་དེ་བཞིན་ཉིད་ཟེར་གི་རེད། ད་མདོ་གི་ནང་ལ་ཕལ་ཆེར་མདོ་སྡེ་དགོངས་འགྲེལ་ནང་ལ་ལོག་སྒྲུབ་ཀྱི་དེ་བཞིན་ཉིད་གསུང་གི་ཡོད་ས་རེད། དེ་གཙོ་བོ་ག་རེ་ཟེར་ན། རྒྱུ་ཀུན་འབྱུང་གི་བདེན་པའི་གི་དེ་ནས་རྣམ་པ་བཞི་དང་ལྡན་བསྡད་པ་དེ་རེད། ཀུན་འབྱུང་བདེན་པའི་གི་ད་ལྟ་རྒྱུ་དང་ཀུན་འབྱུང་རབ་བྱེད་རྐྱེན་ལ་སོགས་པ་ལྟ་བུ་ཞིག་ཡིན་ན། དེ་ནི་དེ་ལ་བརྟེན་ནས་ངན་པར་ཞུགས་པའམ་སྡུག་བསྔལ་གྱི་ལམ་ལ་དེ་ནི་ཞུགས་ཡོང་གི་ཡོད་རེད། འོ་ད་དེ་འདྲ་བྱས་ཡོང་དུས་ཙང་ནས་དེ་ལ་དེ་ནི་ལོག་པར་སྒྲུབ་པའི་དེ་བཞིན་ཉིད་འམ་ཡང་ན་ངན་པར་ཞུགས་པའི་དེ་བཞིན་ཉིད་ཟེར་ན་དེ་བཞིན་ཉིད་གསུམ་པ་དེ་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་མཚན་ཉིད་ཀྱི་དེ་བཞིན་ཉིད་གསུང་གི་ཡོད། ད་མཚན་ཉིད་ཀྱི་དེ་བཞིན་ཉིད་ཟེར་ཡ་འདི། དཔེར་ན། ཀུན་བརྟགས་དང་གཞན་དབང་དང་ཡོངས་གྲུབ་རྣམ་པ་གསུམ་པོ་དེ་ལ། དེ་ནས་ངོ་བོ་ཉིད་མེད་པའི་གི་མཚན་ཉིད་རྣམ་པ་གསུམ་ཟེར་ཡ་དེ་རེད། དེ་ཡིན་དུས། ཀུན་བརྟགས་རང་གི་ངོ་བོ་མ་གྲུབ་པ། གཞན་དབང་སྐྱེ་བའི་ངོ་བོ་མ་གྲུབ་པ། ཡོངས་གྲུབ་དོན་དམ་པའི་ངོ་བོ་མ་གྲུབ་པ་ཟེར་ཡ་ད་དེ་འདྲའི་གི། དེ་ནས་ངོ་བོ་མ་གྲུབ་པ་རྣམ་པ་གསུམ་ཡོད་རེད། དེ་ལ་དེ་ནས་མཚན་ཉིད་ཀྱི་དེ་ཁོ་ན་ཉིད་གསུང་གི་ཡོད་རེད། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་ད། རྣམ་པར་རིག་པའི་དེ་ཁོ་ན་ཉིད་གསུངས་འདུག་བ། རྣམ་པར་རིག་པའི་དེ་ཁོ་ན་ཉིད་གསུངས་ཡོང་དུས་ཙང་ནས། གཙོ་བོ་ད་ལྟ་འདི་ད་ལམ་གྱི་བདེན་པ་དེ་འདྲ་ཅིག་རེད། དེ་རེད། འདི་ལ་དེ་ནས་ད་ལྟ་འདི་རྣམ་པར་རིག་པའི་དེ་ཁོ་ན་ཉིད་ཡང་གསུང་གི་ཡོད་རེད། ཡང་ན་དེ་ནས་ད་ལྟ་འདི་ད་ལྟ་འདི་མཚོན་པའི་གི་དེ་ནས་དེ་བཞིན་ཉིད་འམ་འོ་ད་དེ་འདྲ་ཅིག་ཡང་གསུང་ཡོང་གི་ཡོད་ས་རེད། དེ་བྱེད་དུས་ཙང་ནས་གང་ལྟར་དེ་ནས་རྣམ་པར་རིག་པའི་དེ་ཁོ་ན་ཉིད་ཟེར་ཡ་དེ་ད་ང་ཚོ་ནམ་རྒྱུན་རྣམ་ཤེས་ད་ལྟ་གཞུང་འདི་གི་ལུགས་ནང་བཞིན་བྱས་ན་རྣམ་ཤེས་ཚོགས་བརྒྱད་དང་། དེ་ནས་ཅིག་གཞུང་ཐུན་མོང་སྐབས་འདྲ་ཅིག་ནི་རྣམ་ཤེས་ཚོགས་དྲུག་ཟེར་ཡ་ཅིག་ཡོད་རེད་བ། ད་དེ་ཚོ་ལ་དེ་ནི་རྣམ་པར་རིག་པའི་དེ་ནི་དེ་བཞིན་ཉིད་ཟེར་ཡ་ད་དེ་འདྲ་ཟེར་ནས་བསྟན་པ་ཡིན་པ་རེད། འོ་དེ་ཡིན་དུས་རྣམ་པར་རིག་པ་དང་། དེ་ནས་དེ་ནང་བཞིན་རྣམ་པར་དག་པའི་དེ་ཁོ་ན་ཉིད་ཟེར། རྣམ་དག་དེ་ཁོ་ན་ཉིད་ཟེར་ཡ་དེ་གཙོ་བོ་འགོག་བདེན་རེད། འགོག་བདེན་གྱི་དེ་ནི་འགོག་པ་ཞི་བ་གྱ་ནོམ་པ་ངེས་པར་འབྱིན་པ་ཟེར་ཡ་ད་དེ་འདྲའི་གི་ཁྱད་ཆོས་བཞི་ལྡན་གྱི་བདག་ཉིད་ཅན་ཅིག་ལ་རྣམ་པར་དག་པའི་དེ་བཞིན་ཉིད་ཟེར་ནས་འོ་ད་དེ་འདྲ་བྱས་ནས་གསུངས་པ་རེད། དེ་ནས་ཡང་དག་པར་སྒྲུབ་པའི་དེ་ཁོ་ན་ཉིད་ཟེར་ཡ་འདི་གཙོ་བོ་ལམ་བདེན་རེད། ལམ་རིགས་སྒྲུབ་པ་ངེས་པར་འབྱིན་པ་ཟེར་ཡ་ད་དེ་འདྲའི་གི་ཁྱད་ཆོས་བཞི་ལྡན་དེ་ལ་ལམ་བདེན་གྱི་དེ་ནི་རྣམ་པ་ཟེར་ཡ་དེ་རེད། ད་དེ་བྱས་ཡོང་དུས་ཙང་ནས་དེ་འདྲ་བོ་བདུན་པོ་གང་ཡིན་པ་དེ་ལ་ད་ལྟ་འདི་ནས། དེ་ནས་དེ་བཞིན་ཉིད་རྣམ་པ་བདུན་ཟེར་ཡ་དེ་གསུངས་རེད། ད་དེ་འདྲ་བོ་དེ་བཞིན་ཉིད་རྣམ་པ་བདུན་པོ་གང་ཡིན་པ་དེ་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་པོ་གང་ནས་ཚུར་དེ་ནས་དབྱེ་བཞག་པ་རེད་ཟེར་དུས་ཙང་ད་ལྟ་ང་ཚོ་དབྱེ་བ་བཤད་དགོས་རེད་བ། དབྱེ་གཞི་དེ་མཚན་ཉིད་གསུམ་དེ་བྱས་དེ་ལས་ཚུར་དབྱེ་ཡོང་དུས་ཙང་ནས་དབྱེ་ཆོས་རྣམ་པ་བདུན་ཟེར་ཡ་དེ་གསུངས་རེད། དེ་བྱེད་དུས་ད་འདི་ནས་མར་དེ་ནས་མཆན་འགྲེལ་ནང་ལ་འཇུག་པའི་དེ་ཁོ་ན་ཉིད་ཀུན་བརྟགས་དང་གཞན་དབང་རྣམ་པ་གཉིས་དང་། ད་འདི་འཇུག་པའི་དེ་ཁོ་ན་ཉིད་དེ་ལ་དེ་ནས་འཁོར་བ་ལ་མར་རྟེན་འབྲེལ་ལུགས་འབྱུང་བྱས་ནས་འཁོར་ཡོང་བའི་དབང་དུ་བཏང་། འཁྲུལ་ཡོང་བའི་དབང་དུ་བཏང་དུས་ཙང་ནས་དེ་ནས་འཁྲུལ་བའི་གི་ཆ་ནས་ཀུན་བརྟགས་ཀྱི་ཆ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་ནང་བཞིན་དུ་དེ་ནས་མ་དག་གཞན་དབང་གི་ཆ་དེ་འདྲ་ཡོང་གི་ཡོད་རེད། དེ་ནས་ཡང་ད་ལྟ་འདི་ལུགས་ལྡོག་གི་དབང་དུ་བྱས་ནས་ཡར་མྱང་འདས་ལ་འཇུག་ཡོང་དུས་ཙང་ནས་དེ་ནས་དག་པ་གཞན་དབང་གི་ཆ་དེ་འདྲ་ཅིག་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་འདི་འཇུག་པའི་དེ་བཞིན་ཉིད་དེ་ལ་ཀུན་བརྟགས་དང་གཞན་དབང་རྣམ་པ་གཉིས་ཟེར་ཡ་ད་དེ་གསུངས་རེད། དེ་དུས་གཞན་དབང་རྣམ་པ་གཉིས་དང་། ཀུན་བརྟགས་དང་གཞན་དབང་གཉིས་ལས་དབྱེ་བའི་གི་འཇུག་པའི་དེ་བཞིན་ཉིད་ཟེར་ཡ་གཅིག། དེ་བཞིན་དུ་གནས་པ་དང་ནི་ངན་པར་ཞུགས་པའམ་ལོག་པར་སྒྲུབ་པའི་དེ་ཁོ་ན་ཡང་གཉིས་སུ་རིག་པར་བྱའོ་གསུངས་འདུག་བ། གནས་པའི་དེ་ཁོ་ན་ཉིད་དེ་དང་། དེ་ནས་ངན་པར་ཞུགས་པའི་དེ་ཁོ་ན་ཉིད། ད་འདི་གཉིས་དེ་བདེན་པ་བཞི་གི་ནང་ནས་དེ་ནི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ལ་སྦྱར་ནས་ད་ཅི་ཞུས་ཡིན་པ། དེ་ཡིན་དུས་གནས་པའི་དེ་ནི་ད་ལྟ་འདི་ད་དེ་བཞིན་ཉིད་ཟེར་ཡ་དེ་མི་རྟག་སྡུག་བསྔལ་སྟོང་བདག་མེད་ཀྱི་རང་བཞིན་ཅན་དུ་གྱུར་པའི་དེ་ནི་སྡུག་བསྔལ་བདེན་པའི་གི་ངོ་བོ་དེ་རེད། དེ་ནས་ངན་པར་ཞུགས་པ་ཟེར་ཡ་འདི་གི་རྒྱུ་དང་ཀུན་འབྱུང་རབ་བྱེད་རྐྱེན་གྱི་རྣམ་པ་ཉིད་དུ་གྱུར་པའི་ཀུན་འབྱུང་བདེན་པའི་གི་རྣམ་པ་དེ་རེད། དེ་ཡིན་དུས་ད་དེ་འདྲ་བོ་དེ་ནི་གནས་པའི་དེ་བཞིན་ཉིད་དང་ངན་པར་ཞུགས་པའི་དེ་བཞིན་ཉིད་ཟེར་ཡ་ད་འདི་གཉིས་པོ་དེ་ལ་ཡང་དེ་ནི་ཀུན་བརྟགས་ཀྱི་ཆ་དང་གཞན་དབང་གི་ཆ་གཉིས་སུ་དེ་ནི་རིག་དགོས་རེད་ཟེར་ཡ་དེ་རེད། དེ་བཞིན་དུ་ཟེར་ཡ་དེ་གི་ད་ལྟ་གོང་དུ་འཇུག་པའི་དེ་བཞིན་ཉིད་དེ་ཀུན་བརྟགས་དང་གཞན་དབང་རྣམ་པ་གཉིས་སུ་དབྱེ་རྒྱུ་ཡོད་པ་ནང་བཞིན་དུ་གཉིས་ལས་ཕྱེ་བ་ཡིན་པ་ནང་བཞིན་དུ་དེ་ནི་གནས་པའི་དེ་བཞིན་ཉིད་དང་ངན་པར་ཞུགས་པའི་དེ་བཞིན་ཉིད་ཟེར་ཡ་འདི་ཡང་དེ་ནི་ཀུན་བརྟགས་དང་གཞན་དབང་རྣམ་པ་གཉིས་ལས་འོ་ད་ཕྱེ་བཞག་པ་དེ་འདྲ་ཞིག་རེད་ཟེར་ན་དེ་གསུངས་པ་ཡིན་པ་རེད། ད་དེ་ད་ལྟ་འདི་གནས་པ་དང་ངན་པར་ཞུགས་པ་དེ་གཉིས་པོ་དེ་ཀུན་བརྟགས་དང་གཞན་དབང་གཉིས་ལས་ཕྱེ་གསུངས་ཡོང་དུས་ཙང་ནས་ད་ལྟ་དཔེར་ན་དེ་ནས་ཀུན་འབྱུང་བདེན་པ་དེ་འཁྲུལ་ཡོང་བའི་ཆ་ནས་ད་ལྟ་བློ་འཁྲུལ་བ་ཁོ་རང་གི་ཆ་ནས་དེ་ནས་གཞན་དབང་ཆགས་ཡོང་གི་ཡོད་རེད། ཀུན་འབྱུང་བདེན་པ་གི་བློ་དེ་གི་འཁྲུལ་བསྡད་པའི་གི་དེ་ནི་འཁྲུལ་བ་སྒྲོ་བཏགས་ཀྱི་ཆ་དང་འཁྲུལ་བ་སྐུར་འདེབས་ཀྱི་ཆ་དེ་ནི་ད་ལྟ་འདི་ཆགས་ཡོང་གི་རེད། ཀུན་བརྟགས་ཆགས་ཡོང་གི་ཡོད་རེད། འོ་དེ་འདྲ་རེད། དེ་ནང་བཞིན་དུ་ངན་པར་ཞུགས་པ་ཟེར་ཡ་སྡུག་བསྔལ་བདེན་པ་ལྟ་བུ་དེ་ཡང་མི་རྟག་སྡུག་བསྔལ་སྟོང་བདག་མེད་ཀྱི་རྣམ་པ་ཅན་ཉིད་དུ་གྱུར་བསྡད་པའི་གི་ད་ད་ལྟ་འདི་སྡུག་བསྔལ་བདེན་པ་དེ་ཡང་དེ་ནས་ད་ལྟ་འདི་ད་ཁོ་རང་གི་ངོ་བོ་གི་ཆ་ནས་བྱས་སོང་བ་ཡིན་ན། དེ་ནི་མ་དག་པའི་གཞན་དབང་འདྲ་བོ་ཅིག་རེད་འདུག་ཡོད་རེད་བ། དེ་འདྲ་བོ་སྡུག་བསྔལ་གང་ཡིན་པ་དེ་ཉིད་ཡང་ཕྱི་ཡུལ་གྱི་སྟེང་དུ་མེད་པ་ནང་ཤེས་པའི་གི་ཕར་སྒྲོ་བཏགས་བཞག་པའི་ཆ་ནས་འཁྲུལ་སོང་བ་ཡིན་དུས་ཙང་ནས་ཡང་དེ་འདྲའི་གི་ཆ་ནས་ཀུན་བརྟགས་ཟེར་ན་ད་འདི་གནས་པའི་དེ་བཞིན་ཉིད་དང་ངན་པར་ཞུགས་པའི་དེ་བཞིན་ཉིད་རྣམ་པ་གཉིས་པོ་དེ་ལ་ཀུན་བརྟགས་དང་གཞན་དབང་རྣམ་པ་གཉིས་ལས་དེ་ནི་དབྱེ་བ་རེད་ཟེར་ཡ་ད་དེ་གསུངས་རེད། དེ་ནས་དེ་བཞིན་དུ་མཚན་ཉིད་ཀྱི་དེ་ཁོ་ན་ཉིད་དང་། རྣམ་པར་རིག་པའི་དེ་ཁོ་ན་ཉིད་དང་། རྣམ་པར་དག་པའི་དེ་ཁོ་ན་ཉིད་དང་། ཡང་དག་པར་སྒྲུབ་པའི་དེ་ཁོ་ན་ཉིད་བཞི་འདུག་བ། དེ་འདྲ་བོ་བཞི་པོ་གང་ཡིན་པ་དེ་ཉིད་ནི་ད་གཙོ་བོ་དེ་ནི་ད་འདི་ད་གཞན་དབང་ད་འདི་ཡོངས་གྲུབ་ལས་ཕར་ཕྱེ་སོང་བ་ལྟ་བུ་དེ་འདྲ་ཞིག་རེད་ཡོད་རེད་གསུངས་རེད། དེ་བྱེད་དུས་ཙང་ནས་དེ་ནི་དེ་བཞིན་ཉིད་ད་འདི་གསུམ་དེ་ཀུན་བརྟགས་དང་གཞན་དབང་གཉིས་ལས་ཕྱེ་བ་བྱས། དེ་ནས་དེ་བཞིན་ཉིད་བཞི་པོ་དེ་ཡོངས་གྲུབ་གཅིག་པུ་ནས་ཕར་དེ་ནས་དབྱེ་སོང་བ་དེ་འདྲ་ཅིག་རེད་ཟེར་ཡ་ད་དེ་གསུངས་པ་རེད། དེ་ཡིན་དུས་ཙང་ནས་དེ་ནས་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་ལས་ཕྱེ་བའི་དེ་ཁོ་ན་ཉིད་རྣམ་པ་བདུན་ཟེར་ཡ་ད་དེ་འདྲ་བྱས་ནས་དབྱེ་རྒྱུ་ཡོད་ས་རེད་གཅིག་པོ། འོ་དེ་རེད། ད་འདི་ནས་མར་དེ་ནས་རྒྱས་པ་རེད། ད་མཁས་པའི་གི་དེ་ཁོ་ན་ཉིད་ཟེར་ཡ་དེ་བཤད་ཡོང་གི་ཡོད་རེད། ད་མཁས་པའི་དེ་ཁོ་ན་ཉིད་ཟེར་ཡ་དེ་ལ། དེ་ནས་དང་པོ། ད་ཁ་སང་གོང་དུ་མཁས་པའི་དེ་ཁོ་ན་ཉིད་དེ་ལ་རྣམ་པ་10་ཡོད་རེད་ཟེར་ནང་ཚན་གསུངས་རེད་བ། དེ་ཡིན་དུས་དེ་འདྲ་བོ་རྣམ་པ་10་པོ་གང་ཡིན་པ་དེ་ཡང་སྤང་བྱ་བདག་འཛིན་ལ་ལྟོས་པའི་སྒོ་ནས་དེ་ནི་མཁས་བྱའི་གི་གནས་རྣམ་པ་10་ཟེར་ནས་གསུངས་ཡོང་བ་རེད། དེ་བྱེད་དུས་དེ་ནི་དང་པོ་སྤང་བྱ་བདག་འཛིན་རྣམ་པ་10་བཤད། དེ་ནི་སྤོང་བྱེད་ཀྱི་མཁས་བྱའི་གནས་རྣམ་པ་10་བཤད་ནས་མར་དེ་ནི་གསུངས་ཡོང་གི་རེད། ད་དེ་བྱས་ནས་དེ་ནི་དང་པོ་སྤང་བྱ་བདག་ལྟ་10་བཤད་པ་ཟེར་ཡ་དེ་རེད། གཅིག་དང་རྒྱུ་དང་ཟ་བ་དང་། བྱེད་པ་དང་ནི་དབང་བསྒྱུར་དང་། བདག་པོའི་དོན་དང་རྟག་པ་དང་། ཉོན་མོངས་པ་དང་དག་པའི་གནས། རྣལ་འབྱོར་ཅན་དང་མ་གྲོལ་གྲོལ། འདི་དག་ལ་ནི་བདག་ཏུ་ལྟ། ཞེས་བྱ་བ་དང་དེ་གི་དེ་ནི་བདག་ཏུ་ལྟ་བ་རྣམ་པ་10་པོ་དེ་བཤད་རེད། ད་དེ་ཡིན་དུས་ཙང་ནས་བདག་ཏུ་ལྟ་ལུགས་འམ་བདག་ཏུ་འཛིན་ལུགས་འདྲ་བོ་དེ་ག་འདྲ་བྱས་ནས་དེ་ནས་འཛིན་ཡོང་གི་རེད་ཟེར་ཡོང་དུས་ཙང་ནས། དེ་ནི་གཙོ་བོ་ད་འཛིན་ཚུལ་རྣམ་པ་10་ཡི་སྒོ་ནས་འཛིན་ཡོང་གི་རེད། བདག་དེ་གཅིག་པུ་ཡིན་པ་ཉིད་དུ་འཛིན་ཡོང་བ་ལྟ་བུ། ཡང་ན་དེ་ནི་བདག་དེ་ཡར་མཐོ་རིས་དང་མར་དེ་ནི་དེ་དང་དེ་འཁོར་བ་ལ་སོགས་པ་ལྟ་བུ་དང་ངན་སོང་དང་དེ་བཞིན་དུ་དེ་ནི་འཁོར་བ་དང་མྱང་འདས་ལྟ་བུ་དེ་འདྲས་ལ་གྲོལ་བ་དང་འཁྲུལ་བའི་གི་རྒྱུ་དེ་གྱུར་པའི་བདག་ཅིག་ཡོད་བསམ་པ་ལྟ་བུ། བདག་རྒྱུར་འཛིན་པ་ལྟ་བུ་དང་། ཡང་ན་བདག་བྱེད་པ་པོ་ཉིད་དུ་འཛིན་ཡོང་བ་ལྟ་བུ་དེ་འདྲས་རེད། རྒྱུར་འཛིན་པ་དང་། དེ་ནས་དེ་ནང་བཞིན་དུ་དཔེར་ན་གྲངས་ཅན་པ་ལྟ་བུ་ཅིག་ཡིན་ན་བདག་དེ་ཟ་བ་པོ་ཡིན་པར་འཛིན་ཡོང་གི་ཡོད་རེད། དེ་ཡིན་དུས་ད་ལོངས་སྤྱོད་པ་པོའི་བདག་ཉིད་ཅིག་ཡིན་པ་དེ་ནས་འཛིན་ཡོང་གི་རེད་བ། དེ་ཡིན་དུས་ཟ་བར་འཛིན་པ་དང་། དེ་ནས་དེ་བཞིན་དུ་ད་ལྟ་འདི་བདག་བྱེད་པ་པོ་ཉིད་དུ་འཛིན་པ་དང་བྱེད་པར་འཛིན་པ་དང་། དེ་བཞིན་དུ་བདག་དེ་ཕུང་པོ་ལྔ་དང་ཁམས་18་ལ་སོགས་པ་ལྟ་བུའི་ཉེ་བར་ལེན་བྱ་དེ་ཚོ་ལ་དེ་ནས་དབང་བསྒྱུར་མཁན་གྱི་དབང་བསྒྱུར་བ་པོ་ཡིན་པ་ཉིད་དུ་དེ་ནས་འཛིན་ཡོང་བ་གི་འཛིན་པ། དེ་བཞིན་དུ་དེ་ནས་ད་ལྟ་འདི། ཁང་ཁྱིམ་དང་ས་ཞིང་ལ་སོགས་པའི་གི་བདག་པོ་ཉིད་དུ་འཛིན་པའི་གི་འཛིན་པ། བདག་དེ་བདག་པོའི་དོན་དུ་འཛིན་པ་དང་། དེ་བཞིན་དུ་དེ་ནས་རྟག་པ་ཉིད་དུ་འཛིན་པ་དང་། ཉོན་མོངས་པ་དང་རྣམ་པར་དག་པའི་གནས་སུ་འཛིན་པ་ཟེར་དུས་ཙང་ནས། དེ་ནས་ད་ལྟ་འདི་ད་སྲིད་པ་ཁམས་གསུམ་འཁོར་བ་ལ་མར་འཁྲུལ་ཡོང་མཁན་གྱི་འཁྲུལ་བ་པོ་ཉིད་དུ་འཛིན་ཡོང་བ་ཟེར་ཡ་དེ་རེད། ཉོན་མོངས་པ་དང་ཟེར་ཡ་དེ་གི། དེ་ནས་རྣམ་པར་དག་པའི་གནས་སུ་འཛིན་པ་ཟེར་དུས་ཙང་ནས་ཡར་མྱ་ངན་ལས་འདས་འགྲོ་བའི་སྐབས་སུ་ཡང་མྱང་འདས་ཀྱི་གཞི་ཉིད་དུ་དེ་ནས་འཛིན་ཡོང་བ་ལྟ་བུ་དེ་འདྲ་རེད། རྣམ་པར་དག་པའི་གནས་སུ་འཛིན་པ་དང་། ད་འདི་ཉོན་མོངས་པ་དང་རྣམ་པར་དག་པའི་གནས་སུ་འཛིན་པ་ཟེར་ཡ་འདི་གཙོ་བོ་ཕྱི་རོལ་མུ་སྟེགས་པ་རྣམས་ཀྱིས་དེ་འདྲ་ཅིག་བཤད་ཡོང་གི་ཡོད་རེད་བ། དཔེར་ན། བདག་དེ་འཁོར་བའི་སྐབས་དང་མྱང་འདས་ཀྱི་སྐབས་གཉིས་ཀ་ལ་ཡོད་རེད། དེ་ནས་ད་ལྟ་འདི་ད། དཔེར་ན་གྲངས་ཅན་པའི་གཞུང་འདྲ་བོ་ཅིག་ཡིན་ན། དེ་ནས་གཙོ་བོ་གི་སྤྲུལ་པའི་གི་རྣལ་འབྱོར་གྱི་ཆོས་དེ་ཚོ་ལ་ལོངས་སུ་སྤྱོད་བསྡད་པའི་སྐབས་སུ་བདག་འཁོར་བ་ལ་མར་དེ་ནས་ཉོན་མོངས་པ་པོ་ཉིད་དུ་གྱུར་འགྲོ་བ་ལྟ་བུ། དེ་ནས་ད་ལྟ་འདི་ད་ནམ་ཞིག་གི་ཚེ་ན་ཏིང་ངེ་འཛིན་དང་བསམ་གཏན་ལ་སོགས་པ་སྒོམ་ཡོང་དུས་ཙང་ནས་གཙོ་བོས་སྤྲུལ་བྱ་བའི་གི་རྣལ་འབྱོར་གྱི་ཆོས་དེ་དག་ཐམས་ཅད་དེ་སླུ་བར་བྱེད་པ་པོ་ཉིད་དུ་རིག་ཡོང་དུས་ཙང་ནས། དེ་ནས་བདག་གཅིག་པུ་དེ་གྲོགས་མེད་པ་ཡན་གར་བའི་ཚུལ་གྱི་སྒོ་ནས་དེ་ནི་རྣམ་པར་གྲོལ་བ་ལ་ཡང་ཐར་པ་ཐོབ་འགྲོ་གི་རེད་ཟེར་ཡ་ད་དེ་འདྲ་བཤད་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་རྣམ་པར་དག་པའི་གནས་སུ་འཛིན་པ་ལྟ་བུ་དང་། དེ་ནས་རྣལ་འབྱོར་ཅན་དུ་འཛིན་པ་དང་། ད་རྣལ་འབྱོར་ཅན་ཟེར་དུས་ཙང་ནས་དཔེར་ན་ལམ་ལ་གནས་བསྡད་པའི་སྐབས་སུ། དེ་ནས་ད་ལྟ་འདི་དེ་ནས་ལམ་རྒྱུད་ལྡན་གྱི་གང་ཟག་ཉིད་དུ་འཛིན་ཡོང་བ་ལྟ་བུ་རྣལ་འབྱོར་ཅན་དུ་འཛིན་པ་དང་། དེ་ནས་དེ་བཞིན་དུ་སྲིད་པ་ཁམས་གསུམ་འཁོར་བའི་སྡུག་བསྔལ་ལས་མ་གྲོལ་བའི་གི་བདག་ཉིད་དུ་འཛིན་ཡོང་བ་ལྟ་བུ་དང་། ཞི་བ་མྱ་ངན་ལས་འདས་པ་ཐོབ་ཡོང་བའི་ཚེ་ན་གྲོལ་བ་ཉིད་དུ་གྱུར་པའི་གི་བདག་ཉིད་དུ་འཛིན་པ་སྟེ། འོ་ད་དེ་འདྲའི་གི་བདག་ཏུ་འཛིན་ཚུལ་དེ་ལ་སྤྱིར་བཏང་གི་ད་ཅིག་ལོག་པའི་ལམ་ལ་མཐའ་མེད་ཕྱིར་འདི་དག་འདི་ནས་སྤྲོས་བྱ་མེད་ཟེར་ནས་རྣམ་འགྲེལ་ནས་གསུངས་རེད་བ། དེ་ཡིན་དུས་ཅིག་བདག་ཏུ་འཛིན་ཚུལ་ལ་སོགས་པ་དེ་ཚོ་ལ་དཔེ་འདྲ་མི་འདྲ་མང་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ད་ཚུར་བསྡུས་བྱས་པ་ཡིན་ན་དེ་འདྲའི་རྣམ་པ་10་ཡི་ནང་ལ་ད་འདུ་འགྲོ་གི་རེད་ཟེར་ཡ་ད་དེ་བསྟན་པ་ཡིན་པ་འདི་དག་ལ་ནི་བདག་ཏུ་ལྟའོ། ད་དེ་དེ་ནས་ཁེགས་བྱེད་ཀྱི་གནད་རྣམ་པ་10་པོ་དེ་གི་གཞོམ་བྱ་ཉིད་དུ་གྱུར་པའི་དེ་ནས་ད་ལྟ་འདི་ད་བདག་ཏུ་ལྟ་ཚུལ་རྣམ་པ་10་པོ་ཟེར་ཡ་དེ་ཡིན་པ་རེད། ད་འདི་ནས་མར་དེ་ནས་ད་ལྟ་འདི་ད་དེའི་བདག་ལྟ་10་པོ་དེ་གི་གཉེན་པོ་ཉིད་དུ་གྱུར་པའི་དེ་ནས་ཁེགས་བྱེད་ཀྱི་གནད་རྣམ་པ་10་ཟེར་ཡ་ད་དེ་གསུངས་ཡོང་གི་ཡོད་རེད། ད་ཁེགས་བྱེད་ཀྱི་གནད་རྣམ་པ་10་གསུངས་ཡོང་དུས་ཙང་ནས་དེ་ནས་ག་རེ་གསུངས་འདུག་ཟེར་ན། མཁས་པས་ཀྱི་དེ་ཁོ་ན་ཉིད་རྣམ་པ་10་པོ། ད་འདི་ལ་དེ་ནས་ཕུང་པོ་ལ་མཁས་པ་ཟེར་ཡ་གཅིག་གསུངས་ཡོང་གི་ཡོད་རེད། དེ་བཞིན་དུ་དེ་ནས་ཁམས་ལ་མཁས་པ་ཟེར་ཡ་གཅིག་གསུངས་ཡོང་གི་ཡོད་རེད། སྐྱེ་མཆེད་ལ་མཁས་པ་ཟེར་ཡ་གཅིག་ནི་རྟེན་འབྲེལ་ལ་མཁས་པ། གནས་དང་གནས་མ་ཡིན་པ་ལ་མཁས་པ། དབང་པོ་ལ་མཁས་པ། དུས་ལ་མཁས་པ། བདེན་པ་ལ་མཁས་པ། ཐེག་པ་ལ་མཁས་པ། འདུས་བྱས་དང་འདུས་མ་བྱས་ལ་མཁས་པ་ཟེར་ནས་འོ་ད་དེ་འདྲའི་རྣམ་པ་10་ཟེར་ནས་གསུངས་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་ད་འདི་ཚོ་དེ་གཉེན་པོ་ལ་འགྲོ་ཚུལ་འདྲ་བོ་ཅིག་ཡིན་ན་ད་ལྟ་འདི་ཕུང་པོ་ལ་དེ་ནས་མཁས་སོང་བ་ཡིན་ན་བདག་གཅིག་པུར་ལྟ་བའི་གི་དེ་ནས་གཉེན་པོ་དེ་ཆགས་ཡོང་གི་ཡོད་ས་རེད། དེ་ག་རེ་ཟེར་ན་ཕུང་པོ་ཟེར་ཡ་དེ་རིལ་པོ་གཅིག་གི་བདག་ཉིད་ཅན་མ་རེད། ཕུང་པོ་དེ་ལ་ནང་ཚན་གྱི་དབྱེ་བ་ཡིན་ན། དེ་ནི་ཕུང་པོ་ལྔ་ཡོད་རེད། ཕུང་པོ་ལྔ་པོ་དེ་རེ་རེ་ལ་དབྱེ་སོང་བ་ཡིན་ན་ཡང་དཔེར་ན་གཟུགས་ཕུང་ལྟ་བུ་གཅིག་ལ་ཡང་དེ་ནི་མངོན་པ་མཛོད་ཀྱི་གནས་སྐབས་སུ་གཟུགས་རྣམ་གཉིས་དང་རྣམ་20་ཟེར་ཡ་འདྲ་བོ། ད་གཟུགས་ཀྱི་སྐྱེ་མཆེད་ལྟ་བུ་གཅིག་པུ་ལ་དབྱེ་ན་ཡང་དེ་ཡོད་རེད་བ། དེ་ནི་གཟུགས་ཀྱི་ཕུང་པོ་ཁོ་རང་ལ་དབྱེ་ཡོང་དུས་ཙང་ནི་གཟུགས་ནི་དབང་པོ་ལྔ་དང་དོན་ལྔ་དང་རྣམ་རིག་བྱེད་མིན་ཉིད་ཟེར་ནས་རྩ་བའི་གི་དབྱེ་བ་11། དེ་ནས་ཕར་ཡན་ལག་གི་དབྱེ་ཡོང་དུས་ཙང་ནི་གཟུགས་རྣམ་པ་20་ཐམ་པ། འོ་དེ་བཞིན་དུ་དེ་ནི་སྒྲ་ལ་དབྱེ་བ་དང་དྲི་ལ་དབྱེ་བ་དེ་འདྲ་བྱས་ནས་ཕུང་པོ་ནང་ཚན་རེ་རེ་ལ་ཡང་ད་དབྱེ་བ་བསམ་གྱིས་མི་ཁྱབ་པའི་བདག་ཉིད་ཅན་རེད། དེ་ཡིན་དུས་ཙང་ནི་ཕུང་པོ་ལྔ་གི་དེ་ནི་རྣམ་གཞག་ལ་ཅིག་མཁས་སོང་བ་ཡིན་ན་བདག་ཟེར་ཡ་དེ་གཅིག་པུ་ཉིད་དུ་གྱུར་པ་ཅིག་ཡོད་རེད་བསམ་པའི་གི་དེ་ནི་འཛིན་པ་དེ་ལྡོག་ཡོང་གི་རེད་གསུངས་པ་རེད། དེ་བྱེད་དུས་ཙང་ནི་གཅིག་པུར་འཛིན་པ་ཟེར་ཡ་དེ་གཙོ་བོ་དེ་ནི་ཙང་དེ་ཕུང་པོ་ལ་མཁས་པ་དེ་གི་ལྡོག་ཡོང་གི་ཡོད་ས་རེད། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་བདག་རྒྱུར་འཛིན་པ་ཟེར་ཡ་འདི་ཁམས་ལ་མཁས་པ་དེ་གི་ལྡོག་ཡོང་གི་ཡོད་རེད། གང་ཡིན་ཟེར་ན་དེ་ནི་ད་ལྟ་འདི་ད་ཕྱི་ནང་སྣོད་བཅུད་ཀྱི་དངོས་པོ་ཡོད་དོ་ཅོག་ཐམས་ཅད་དེ་བདག་གིས་དེ་ནི་རྒྱུ་བྱས་པའི་སྒོ་ནས་དེ་ནི་ད་ཅིག་གྲུབ་ཡོང་བ་ལྟ་བུ་དེ་འདྲའི་འཛིན་པའི་གི་གཉེན་པོ་དེ་ལ་ཁམས་18་ཀྱི་གནས་ཚུལ་ལ་མཁས་སོང་བ་ཡིན་ན་དེ་ནི་ཅིག་ཕྱི་རོལ་གྱི་ད་ལྟ་འདི་ཡུལ་གྱི་ཁམས་དྲུག་འདྲ་ཅིག་ཡིན་ན་ཡང་ དེ་ཚོ་ཡང་ཅིག་རང་རང་སོ་སོ་ཐུན་མོང་མ་ཡིན་པའི་དེ་ནས་ཅིག་རྒྱུ་ལ་བརྟེན་ནས་ཐུན་མོང་དང་ཐུན་མོང་མ་ཡིན་པའི་རྒྱུ་ལ་བརྟེན་ནས་བྱུང་ཡོང་བ་ལྟ་བུ། དེ་བཞིན་དུ་ནང་གི་དེ་ནས་ད་ལྟ་འདི་དབང་པོ་ཡིན་པའི་གི་ཁམས་དྲུག་ལ་མཁས་སོང་བ་ཡིན་ན་དབང་པོ་དེ་དག་ཐམས་ཅད་ཡང་དེ་ནས་ཅིག་སྔོན་གྱི་ལས་བཟང་ངན་ལ་སོགས་པ་ལ་བརྟེན་ནས་གྲུབ་ཡོང་བ་ལྟ་བུ། དེ་བཞིན་དུ་དེ་ནས་འབྲས་བུ་རྣམ་པར་ཤེས་པའི་ཁམས་འདྲ་ཅིག་ཡིན་ན་ཡང་ཡུལ་དང་དབང་པོ་དེ་དག་ཚོགས་ཡོང་དུས་ཙང་ནས་དེ་ལ་བརྟེན་ནས་དེ་ནས་འབྱུང་གི་ཡོད་པ་དེ་འདྲ་ཞིག་མཁྱེན་འགྲོ་བ་ཚེ་ན་དེ་ནས་བདག་ཟེར་ཡ་ཅིག་འོ་ད་ཕྱི་ནང་སྣོད་བཅུད་ཀྱི་དེ་ནས་དངོས་པོ་ཐམས་ཅད་བཟོ་མཁན་གྱི་ད་རྒྱུ་ཡིན་པ་ཉིད་དུ་འཛིན་པའི་འཛིན་པ་དེ་དེ་ནས་ལྡོག་ཡོང་གི་རེད་གསུང་ཡ་འགྲོ་བ། ད་དེ་འདྲ་བྱས་ནས་ཕུང་པོ་ལ་མཁས་པ་དེ་གིས་བདག་གཅིག་པུར་འཛིན་པ་ལྡོག་དེ་ནས་དེ་བཞིན་དུ་ཁམས་ལ་མཁས་པ་དེ་གིས་བདག་རྒྱུ་ཡིན་པར་འཛིན་པ་ལྡོག་དེ་ནས་དེ་ནང་བཞིན་དུ་ད་ལྟ་འདི་སྐྱེ་མཆེད་ལ་མཁས་པ་དེ་གིས་ཟ་བར་འཛིན་པ་ཟེར་ཟ་བ་པོ་ཡིན་པར་འཛིན་པ་དེ་ལྡོག་ཡོང་གི་ཡོད་རེད། གང་ཡིན་ཟེར་ན་ད་ལྟ་འདི་སྐྱེ་མཆེད་གསུང་ཡོང་དུས་ཙང་ནས་ད་འདི་ཡོད་རེད་བ། ག་རེ་ཟེར་ཕྱི་ཡུལ་གྱི་སྐྱེ་མཆེད་དྲུག་ནང་དབང་པོ་གི་སྐྱེ་མཆེད་དྲུག་ཟེར་ནས་གསུང་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་སྤྱིར་བཏང་སྐྱེ་མཆེད་ཟེར་ཡ་འདི་དེ་ནས་བྱེད་ལས་གཉིས་རེད། སྐྱེ་བ་དང་མཆེད་པའི་གི་བྱེད་ལས་གཉིས་ཚོགས་ཅིག་དགོས་ཀྱི་ཡོད་རེད། ག་རེ་ཟེར་ན་རྣམ་པར་ཤེས་པ་དང་པོ་སྐྱེ་དགོས་ཀྱི་རེད། སྐྱེ་བ་དེ་མུ་མཐུད་ནས་མར་འགྲོ་བར་བྱེད་བཅུག་མཁན་ཅིག་ལ་མཆེད་པ་ཟེར་གྱི་ཡོད་རེད། ང་ཚོ་དཔེར་ན་ཅིག་རྩྭ་ཤིང་ལྟ་བུ་ཅིག་ལ་མེ་འདྲ་བོ་ཅིག་འབར་ཡོང་བ་ཡིན་ན་དེའི་མེ་དེ་གཅིག་ནས་གཅིག་ཏུ་ཕར་འབར་ཡོང་དུས་ཙང་ནས་དེ་ལ་མེ་མཆེད་པ་ཟེར་གྱི་ཡོད་རེད་བ། འོ་དེ་ནང་བཞིན་བྱས་ནས་ད་ལྟ་འདི་ཕྱི་ཡུལ་གྱི་ཁམས་ད་ལྟ་འདི་སྐྱེ་མཆེད་དྲུག་དང་ནང་དབང་པོའི་གི་སྐྱེ་མཆེད་དྲུག་པོ་དེ་ཚོ་གི་རྣམ་པར་ཤེས་པ་དེ་ཚོ་མར་སྐྱེ་ཞིང་མཆེད་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས། དེ་ནས་ཅིག་ཡུལ་ལ་ལོངས་སུ་སྤྱོད་པ་པོ་དེ་ཚོ་དབང་པོ་ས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 ོ་རེད། དེ་ནང་བཞིན་དུ་རྣམ་པར་ཤེས་པ་སོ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 ་རེད་མ་གཏོགས་པའི་བདག་གཅིག་གིས་དེ་ནས་ཡུལ་ལ་ལོངས་སྤྱོད་ནས་ཟ་བསྡད་པ་དེ་འདྲ་ཅིག་ཡོང་གི་ཡོད་མ་རེད། དེ་བྱེད་དུས་ཙང་ནས་དེ་ནས་སྐྱེ་མཆེད་ལ་མཁས་སོང་བ་ཡིན་ན་ཟ་བ་པོ་འཛིན་པ་ཉིད་དུ་དེ་ནས་ལྡོག་འགྲོ་གི་རེད་ཟེར་ཡ་འདྲ་བོ་ད་དེ་འདྲ་གསུང་གི་ཡོད་རེད། དེ་ནས་དེ་ནང་བཞིན་དུ་རྟེན་ཅིང་འབྲེལ་བར་འབྱུང་བ་ལ་མཁས་པ་ད་རྟེན་འབྲེལ་ལུགས་འབྱུང་དང་ལུགས་ལྡོག་གི་དོན་དེ་འདྲ་ལ་མཁས་སོང་བ་ཡིན་ན། དེ་ནས་བྱེད་པར་འཛིན་པ་ཟེར་ཡ་ད་དེ་ལྡོག་ཡོང་གི་ཡོད་རེད། དཔེར་ན་དེ་ནས་དེ་དང་དེ་འཁོར་བའི་གི་རྒྱུ་ཆོས་གང་ཟག་འདྲ་བོ་ཅིག་གྲུབ་དགོས་ཀྱི་ཡོད་ན་རྟེན་ཅིང་འབྲེལ་བར་འབྱུང་བ་ཡན་ལག་རྣམ་པ་12སྒོ་ནས་དེ་ནས་གྲུབ་དགོས་ཀྱི་ཡོད་རེད་བ། དེ་བཞིན་དུ་དེ་ནས་དེ་དང་དེ་ཕྱི་རོལ་གྱི་དེ་ནས་དེ་དང་དེ་ཡུལ་གྱི་ཆོས་འདྲ་བོ་ཅིག་ཡིན་ན་ད་རྒྱུ་དང་རྐྱེན་ལ་སོགས་པ་ལྟ་བུ་དེ་ཚོ་འདུས་པ་ལ་དེ་ནས་གྲུབ་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་དེ་མ་ཡིན་པའི་གི་དེ་ནས་ད་ཕྱི་ནང་སྣོད་བཅུད་ཀྱི་དངོས་པོ་བཟོ་བསྡད་མཁན་འདྲ་བོ་དེ་འདྲ་ཅིག་མེད་པ་ཡིན་པ་རེད། དེ་བྱེད་དུས་རྟེན་འབྲེལ་ལ་མཁས་པ་གང་ཡིན་པ་དེ་གིས་བྱེད་པ་པོ་ཉིད་དུ་འཛིན་པ་ཉིད་ལྡོག་འགྲོ་གི་རེད་གསུང་ཡ་འདྲ་བོ་ད་དེ་འདྲ་རེད། འོ་དེ་འདྲ་ཞིག་དེ་ནས་དེ་ནང་བཞིན་དུ་ད་ལྟ་འདི་ད་གནས་དང་གནས་མ་ཡིན་པ་ལ་མཁས་པ་ཟེར་ཡ་འདི་གིས་བདག་དེ་དབང་བསྒྱུར་བ་པོ་ཉིད་དུ་དེ་ནས་འཛིན་པ་ཟེར་ཡ་དེ་ལྡོག་ཡོང་གི་ཡོད་རེད། གང་ཡིན་ཟེར་ན། དེ་ནས་ཕྱི་ནང་སྣོད་བཅུད་ཀྱི་དངོས་པོ་འདི་ཚོ་ལ་ད་ཅིག་དབང་ཆ་ཡོད་བསྡད་མཁན་གྱི་དངོས་པོ་གཅིག་གི་བཀོད་སྒྲིག་གི་འོག་ལ་དེ་ནས་འགྲོ་གི་མེད་པ་ཡིན་པ་རེད། གང་ཡིན་ཟེར་ན་རང་རང་སོ་སོ་གི་རྒྱུ་རིགས་མཐུན་པ་དང་། དེ་བཞིན་དུ་འབྲེལ་བ་ཡོད་བསྡད་པའི་གི་དེ་ནི་རྒྱུ་ལ་བརྟེན་ནས་ཡོང་གི་ཡོད་རེད་མ་གཏོགས་པའི་མི་མཐུན་པའི་རྒྱུ་དང་མ་ཚང་བའི་རྒྱུ་དང་འོ་ད་མེད་པ་ལྟ་བུ་དེ་འདྲ་ཅིག་ལ་དེ་ནི་གྲུབ་བསྡད་ཀྱི་ཡོད་མ་རེད་བ། དེ་བྱེད་དུས་ཙམ་ནས་དེ་ནི་ད་ལྟ་འདི་གནས་དང་གནས་མ་ཡིན་པ་ལ་མཁས་སོང་བ་ཡིན་ན་དབང་བསྒྱུར་བར་འཛིན་པའི་གི་འཛིན་པ་དེ་དེ་ནི་ལྡོག་ཡོང་གི་ཡོད་རེད་གསུང་ཡ་འདྲ་བོ་དེ་འདྲ་གསུངས་རེད། འོ་དེ་དང་། དེ་རེད། དེ་ནང་བཞིན་དུ་ད་ཅི་གོང་དུ་ད་ལྟ་བདག་པོའི་དོན་དུ་འཛིན་པ་ཟེར་ཡ་དེ་རེད། ད་བདག་པོའི་དོན་དུ་འཛིན་པ་ཟེར་དུས་ཙང་ནས་དེ་ནས་སྤྱིར་བཏང་བདག་པོ་ཟེར་ཡ་དེ་གང་ཞིག་གང་ལ་དབང་བསྒྱུར་བར་བྱེད་མཁན་དེ་ལ་དེ་ནི་བདག་པོ་ཟེར་གྱི་ཡོད་རེད་བ། དེ་ཡིན་དུས་ད་ལྟ་འདི་དབང་པོ་ལ་མཁས་སོང་བ་ཡིན་ན་ད་དབང་པོ་དེ་ལ་ཡང་ད་ལྟ་མངོན་པ་མཛོད་དང་ཀུན་བཏུས་དེ་ཚོ་ནས་སྐབས་འདྲ་ཅིག་ཡིན་ན་དབང་པོ་22ཟེར་ནས་བཤད་ཡོང་གི་ཡོད་རེད་བ། དེ་ནས་དད་སོགས་དབང་པོ་ལྔ། དེ་ནང་བཞིན་དུ་ཚོར་བའི་དབང་པོ་ལྔ། དེ་བཞིན་དུ་དེ་ནས་སྒོ་ལྔའི་གི་དབང་པོ། དེ་ནས་ཕོ་དབང་མོ་དབང་། དེ་ནང་བཞིན་སྲོག་གི་དབང་པོ། འོ་དེ་བཞིན་དུ་དེ་ནས་ཀུན་ཤེས་པ་དང་ཀུན་ཤེས་ལྡན་པ་དང་ཀུན་ཤེས་བྱེད་པའི་དབང་པོ་ཟེར་ནས་འོ་ད་དེ་འདྲའི་གི་དབང་པོ་22ཀྱི་རྣམ་གཞག་ཅིག་བཤད་ཡོང་གི་ཡོད་རེད། དེ་ཡིན་དུས་དེ་འདྲའི་གི་དབང་པོ་22པོ་དེ་འཁོར་བ་དང་མྱང་འདས་ཀྱི་ཆོས་རྣམས་ལ་རང་རང་སོ་སོ་གི་བྱེད་ལས་ཚང་བའི་སྒོ་ནས་དེ་ནས་དབང་བྱེད་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་དབང་བྱེད་པའི་གི་དབང་པོ་གི་དོན་ལ་མཁས་སོང་བ་ཡིན་ན། དེ་ནི་ད་ལྟ་འདི་བདག་དེ་འདྲ་ཅིག་དངོས་པོ་ཐམས་ཅད་ལ་དེ་ནི་བདག་པོ་རྒྱབ་བསྡད་མཁན་གྱི་བདག་ཉིད་ཅན་ཡིན་པ་ཉིད་དུ་འཛིན་པའི་འཛིན་པ་དེ་ལྡོག་ཡོང་གི་རེད་གསུངས་པ་རེད། དེ་ཡིན་དུས་དབང་པོ་དོན་དུ་འཛིན་པ་དང་ཟེར་ཡ་དེ་རེད། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་རྟག་པར་འཛིན་པ་ཟེར་ཡ་དེ་རེད། ད་རྟག་པར་འཛིན་པ་ཟེར་ཡ་འདི་དུས་ལ་མཁས་པ་དེ་གིས་རྟག་འཛིན་གྱི་བློ་དེ་ལྡོག་ཡོང་གི་ཡོད་རེད། དཔེར་ན་ད་ལྟ་འདི་ང་ཚོ་རྟག་པར་འཛིན་པའི་བློ་ཟེར་ཡ་འདི་སྐྱེ་ཡ་འདྲ་དེ། དེ་ནས་ཅིག་དུས་ཀྱི་གནས་ཚུལ་དང་དུས་དེ་ཡང་ད་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་བའི་རང་བཞིན་ཅིག་ཡིན་པ་ཞིག་ཏུ་མ་ངེས་སོང་བ་ཡིན་དུས་ཙང་ནས་ད་ག་དུས་ཡིན་ན་ཕལ་ཆེར་ད་ལྟ་བ་འདྲ་བོ་ཅིག་འཛིན་བསྡད་ཀྱི་ཡོད་རེད་བ། ང་རང་ཚོ་གི་དེ་ནས་བློ་ངོ་ལ་དུས་ཚོད་ཀྱི་དབང་དུ་བྱས་ན་དུས་ཚོད་རིང་ཤོས་འདྲ་བོ་ད་ལྟ་བ་ཡིན་པ་ཅིག་བསམ་བཏང་དེ་དངོས་གནས་བྱས་ན་དུས་ཚོད་ད་ལྟ་བ་དེ་སྐད་ཅིག་མ་གཅིག་མ་གཏོགས་ཡོད་མ་རེད་བ། འཇིག་རྟེན་སྐད་ཅིག་ལ་མི་གནས་གསུངས་རེད། དེ་མ་ཡིན་པ་ད་ཅིག་དུས་ཚོད་རིང་ཤོས་འདྲ་བོ་དེ་འདས་པ་དང་མ་འོངས་པ་རྣམ་པ་གཉིས་རེད་དུ་ཡོད་རེད་བ། འོ་དེ་ཡིན་དུས་ད་ཅིག་དུས་ཀྱི་གནས་ཚུལ་ལ་མཁས་སོང་བ་ཡིན་ན། དེ་ནས་རྟག་པར་འཛིན་པའི་གི་བློ། འོ་ད་དེ་དེ་ནས་ལྡོག་འགྲོ་གི་རེད་གསུངས་པ། བདག་རྟག་པར་འཛིན་པའི་འཛིན་པ་ལྡོག་ཡ་འདྲ་བོ། དེ་ནས་དེ་བཞིན་དུ་ད་ལྟ་འདི་ཉོན་མོངས་པ་དང་རྣམ་པར་དག་པའི་གནས་སུ་འཛིན་པ་དང་གསུངས་དུས་ཙང་ནས་ཡང་བདག་དེ་ཀུན་ཉོན་འཁོར་བ་ལ་མར་འཁོར་འགྲོ་མཁན་དང་དེ་བཞིན་དུ་རྣམ་བྱང་མྱ་ངན་ལས་འདས་པའི་གི་གནས་ཡིན་པ་ཉིད་དུ་འཛིན་ཡོང་བ་ད་དེ་འདྲ་བོ་དེ། དེ་ནས་ བདེན་པ་ལ་མཁས་པ་དེ་གིས་ད་སྤོང་འགྲོ་གི་ཡོད་རེད་གསུངས་པ་རེད། གང་ཡིན་ཟེར་ན་ཀུན་འབྱུང་འཁོར་བ་ལ་དབང་བྱེད་མཁན་དེ་འཁོར་ཡོང་བ་དེ་ཀུན་འབྱུང་བདེན་པའི་གི་རྩ་བ་བྱས་ནས་སྡུག་བསྔལ་བདེན་པའི་ངོ་བོ་ལ་འཁོར་ཡོང་གི་ཡོད་རེད། དེ་བཞིན་དུ་རྣམ་བྱང་མྱ་ངན་ལས་འདས་པ་ལ་གྲོལ་ཡོང་དུས་ཙང་ནས་ལམ་གྱི་བདེན་པའི་རྒྱུ་བྱས་པའི་ཐོག་ནས་འབྲས་བུ་འགོག་པའི་བདེན་པ་ལ་ཡང་གྲོལ་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ནས་བདེན་བཞི་གི་རང་བཞིན་ཡང་དག་པ་ཅིག་ངེས་སོང་བ་ཡིན་ན། དེ་ནས་ཀུན་འབྱུང་འཁོར་བ་ལ་མར་འཁོར་བསྡད་མཁན་གྱི་བདག་དང་རྣམ་པར་དག་པ་མྱ་ངན་ལས་འདས་པའི་གི་དེ་ནི་འབྱུང་གནས་ངོ་མ་དེ་བདག་ཡིན་བསམ་པའི་འཛིན་པ་དེ་དེ་ནི་ལྡོག་ཐུབ་ཀྱི་རེད་གསུངས་པ་རེད། རྣམ་པར་དག་པའི་གནས་སུ་འཛིན་པ་དང་། དེ་བཞིན་དུ་དེ་ནས་དེ་དང་དེའི་རྣལ་འབྱོར་ཅན་དུ་འཛིན་པ་ཟེར་ཡ་འདི་ཐེག་པ་ལ་མཁས་པའི་སྒོ་ནས་སྤོང་ཡོང་གི་ཡོད་རེད། ཐེག་པ་ལ་མཁས་པ་ཟེར་ཡོང་དུས་ཙང་ནས་སྤྱིར་བཏང་དེ་ནས་དེ་དང་དེའི་ད་ལྟ་ད་བདག་དེ་ལམ་གྱི་ཉམས་ལེན་ཆ་ཚང་ཡོད་བསྡད་མཁན་འདྲ་བོ་གཅིག་གི་ངོ་བོ་བདེན་གྲུབ་ཅིག་མ་རེད། གང་ཡིན་ཟེར་ན་ཐེག་པ་རང་རང་སོ་སོ་གི་ལམ་གང་དང་གང་ཡིན་པ་དེ་དེ་ནས་ཅིག་དང་པོ་ཐོས་བསམ་དང་དེ་ནས་སྒོམ་བྱུང་གི་སྒོ་ནས་ཉམས་སུ་ལེན་བཞག་པ་ཡིན་ན། དེ་འདྲའི་གི་ཉམས་སུ་ལེན་ཡོང་དུས་ཙང་ནས་གང་ཟག་དེ་ཐེག་པ་ལ་མཁས་པ་ཆགས་ཡོང་གི་ཡོད་རེད། ཐེག་པ་ལ་མཁས་པ་དེ་གིས་ཁོ་དེ་ནས་དེ་དང་དེ་རྣལ་འབྱོར་ཅན་ག་རེ་ཟེར་ན་བདག་ཅིག་རྟག་པའི་གི་རང་བཞིན་ཅན་དང་བདག་བདེན་གྲུབ་ཡོད་པའི་རྒྱུ་མཚན་སྒོ་ནས་མ་ཡིན་པར་རང་རང་སོ་སོ་གི་ལམ་ཉམས་ལེན་དེ་རང་རྒྱུད་ལ་འབྱོར་སོང་བ་ཡིན་ཙང་། འོ་ད་དེའི་སྒོ་ནས་དེ་ནས་ད་ལྟ་འདི་ད་རྣལ་འབྱོར་ཅན་དེ་ཆགས་ཡོང་གི་ཡོད་རེད་ཟེར། འོ་ད་དེ་འདྲ་བསྟན་ཡོང་དུས་ཙང་ནས་དེ་ནི་རྣལ་འབྱོར་ཅན་ཉིད་དུ་གྱུར་པའི་བདག་ཏུ་འཛིན་པའི་འཛིན་པ་དེ་ལྡོག་ཡོང་གི་རེད་གསུངས་ཡང་ད་དེ་འདྲ་གསུངས་རེད། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་ད་མ་གྲོལ་བ་དང་གྲོལ་བར་འཛིན་པ། དཔེར་ན་སྔོན་དེ་ནས་སོ་སོའི་སྐྱེ་བོའི་གནས་སྐབས་སུ་གྲོལ་བ་མ་ཐོབ་པའི་གི་གང་ཟག་ཅིག་ཕྱིས་སུ་དེ་ནས་མྱང་འདས་ཐོབ་ཡོང་དུས་ཙང་ནས་གྲོལ་བ་ཐོབ་བསྡད་པའི་གང་ཟག་ཅིག་འོ་དེ་འདྲའི་འཛིན་ཡོང་དུས་ཙང་ནས་དེའི་འཛིན་པ་དེ་འདུས་བྱས་དང་འདུས་མ་བྱས་ལ་མཁས་པ་དེ་གིས་དེ་ནི་ད་སྤོང་ཡོང་གི་ཡོད་རེད་གསུངས་པ་རེད། དཔེར་ན་དེ་ནས་དེ་དང་དེ་འདི་སྐབས་སུ་འདུས་བྱས་ཟེར་དུས་ཙང་ནས་ཟག་བཅས་ཀྱི་ཆོས་དེ་ཚོ་རེད། དེ་ནས་དེ་ནང་བཞིན་དུ་འདུས་མ་བྱས་ཟེར་དུས་ཙང་ནས་མྱ་ངན་ལས་འདས་པའི་བདག་ཉིད་ཅན་ཅིག་རེད། དེ་བྱེད་དུས་དེ་འདྲའི་གི་འདུས་བྱས་དང་འདུས་མ་བྱས་ཀྱི་ཆོས་ལ་མཁས་སོང་བ་ཡིན་ན། དེ་ནི་ད་ལྟ་འདི་ཁོ་སྤང་བྱ་དག་དང་མ་དག་དེ་ནི་ཆོས་ཀྱི་གནས་ཚུལ་ཤེས་དང་མ་ཤེས་ཙམ་རེད་མ་གཏོགས་པའི་དང་པོ་ཁོ་ནས་གཏན་ནས་མ་གྲོལ་བའི་བདག་ཉིད་ཅན་ཅིག་བདེན་པ་ཅིག་ཡིན་པ་ལ་ཕྱིས་སུ་ཡང་གྲོལ་བའི་རང་བཞིན་ཅན་གྱི་བདེན་པ་ཅིག་མེད་པ་ཉིད་དུ་དེ་ནི་ངེས་ཡོང་གི་རེད་གསུངས་པ་རེད། དེ་ཡིན་དུས་རྟོགས་དང་མ་རྟོགས་མ་ལགས་པར་འབྲས་བུ་ཐོབ་དང་མ་ཐོབ་མེད་གསུངས་ཡོང་གི་ཡོད་པ་ད་དེ་ཚོ་གི་རྣམ་གཞག་རེད། འོ་དེ་ཡིན་དུས་འདུས་བྱས་དང་འདུས་མ་བྱས་ལ་མཁས་སོང་བ་དེ་གིས་མ་གྲོལ་བ་དང་གྲོལ་བར་འཛིན་པའི་འཛིན་པ་དེ་ལྡོག་ཡོང་གི་རེད། དེ་འདྲ་གསུངས་རེད།